བོད་རིགས་སྤུན་ཟླ་ཡོངས་ལ་གུས་པ་བསོད་ནམས་སྤྲོ་བ་འགྲོ་ནས་སླར་ཡང་བྱོན་པ་ལེགས་ཞུ་ཡས། རྣམ་པ་ཚོ་ག་རེ་གནང་གི་ཡོད། ད་ད་རེས་སྤྱི་བཏང་གི་དངོས་གནས་བྱས་ན་ང་མ་ཞུས་ན་བསམ་ཟེར་བ་ཡིན་ནའི། ད་ཁོ་རང་གི་ཨ་ནི་མི་ཅིག་བྱེ་བྲག་པ་ལ་ཅིག་ལ་ཡ་ད་ཅིག་སྐྱོན་བརྗོད་དང་མཐོང་ཆུང་དང་། ཨ་ནི་མ་ཉེས་ཁ་གཡོག་ལབ་ཡོད་རོ། མིན་པ་ལ་ཡིན་པ། ཡིན་པ་ལ་མིན་པ་བཟོ་མཁན་བྱེད་རོ། འོ་དེ་འདྲས་ལ་ད་ཅེས་ཅིག་མ་བྱས་པ་ཡིན་ན། ད་ཁོ་ལ་ཡང་དད་པ་སྐྱེ་མཁན་དང་། ཨ་ནི་ད་མ་བིན་བཤད་བཤད་རྒྱུ་དེ་ཡིན་འགྲོ་བསམ་ཡས་ཅིག་ཆགས་མ་སྲིད་པ་མ་རེད། དེ་བྱས་ནས་ངས་ཀྱི་ད་ད་རིང་གསལ་བཤད་བྱས་རོ། ད་ཁོ་རང་གི་ཅེ་ནལ་གྱི་མིང་ལ་Hope Float རེད། Hope Float གི་དོན་དག་ཁོ་ཧ་གོ་གི་ཡོད་ན་མེད་ན་བསམ་ཟེར་བ། དེ་ད་ག་འདྲ་སི་ཊོ་རི་ཅིག་ཆགས་ཀྱི་ཡོད་རེད། ད་ལྟ་Sandra Bullock གི་ཨེག་ཊྲེས་བྱས་བྱས་1998ལ་ཨ་ནི་Hope Float ཟེར་དེ། འདི་གི་སྒྲུང་ངོ་དོན་འདི་ག་རེ་རེད་ལབ་ན། ཁྱོ་ག་གཅིག་གིས་ཨ་ནི་སྐྱེ་དམན་གཅིག་ལ་ཡ་ཨ་ནི་ག་ས་སྐྱེ་དམན་གཞན་པ་མཉམ་པོ་བསྡད་ཀྱོག་གི་སྒྲུང་ཅིག་ཆགས་ཡོད་རེད་ཡ། ད་དཀའ་ངལ་ཤུགས་འཕྲད་ཀྱི་རེད་མི་འདི་ལ་རོ། དཀའ་ངལ་འཕྲད་དུས་ཨ་ནི་ཁོ་ལྡབ་གི་ལྡབ་གི་འགྲོ་ཡ་ཅིག་རོ། འོ་འདི་ཁོའི་གི་སྒོ་བྱང་འདི་འདི་རེད། ད་Hope Float ཟེར་ཏེ་ཨ་ནི་ཁོའི་གི་ད་ག་རང་བྲིས་ཡོད་རེད། དཀའ་ངལ་ག་ཚད་འཕྲད་ན་ད་འདོད་ད་གདོང་ལེན་བྱས་ནས་རྒྱུགས་པ་ལབ་ནས། མར་རིལ་ན་ཡར་ལངས་ནས་གོམ་པ་རྒྱག་ནས་རྒྱུགས་ལབ་ཡ་ཅིག་ཁོས་བཟོས་ཡོད་རེད། ད་ཁོ་རང་ད་སྒོ་བྱང་འདི་འདྲས་ཅིག་ཡོད་རེད་རོ། ད་ངེད་ཀྱི་ཅེ་ནལ་འདི་ལ་ངེད་ཀྱི་མི་མང་ལ་ཨ་ནི་སློབ་སྦྱོང་སྤྲད་ཀྱི་ཡོད་རེད་རོ། ད་ངས་མི་མང་ང་ཚོ་མི་གཅིག་ཡིན་པའི་ཆ་ནས་རོ། འཛམ་བུ་གླིང་འདི་གི་ནང་ལ་དུང་ཕྱུར་80འདི་ནས་ནི་རོ། མི་སུ་གཅིག་གིས་གཅིག་པ་ཡོད་མ་རེད། ངེད་ཀྱིས་ཤེས་ཀྱོག་ཁོས་ཤེས་ཀྱི་ཡོད་མ་རེད། ཁོས་ཤེས་ཀྱོག་ང་ཤེས་ཀྱི་ཡོད་མ་རེད། ད་ག་ན་ད་ངས་ཁོ་རང་བསོད་ནམས་ལགས་ཁོ་རང་ལ་ཞུ་བ་ཡིན་ན་རེད། ད་ཁོས་ཀྱིས་མཁྱེན་པ་དེ་ངེད་ཀྱིས་ཤེས་ཀྱི་ཡོད་མ་རེད། ངས་ཤེས་ཀྱོག་དེ་ཁོས་ཤེས་ཀྱི་ཡོད་མ་རེད། མང་ཆེ་ཆེ་རོ། འོ་དེ་འདྲས་སུ་མི་ལ་དེ་ཁྱད་ཆོས་དང་ཁྱད་པར་དེ་ཡོད་རེད། ད་ཁོ་རང་གིས་ག་རེ་ཞུ་གི་འདུག་ཨ་ནི་ངེད་ཀྱིས་འདི་ལ་དཔག་པའི་ལན་རྒྱག་གིན་རོ། གཞན་པ་ཐོས་པ་གང་ཡང་རྒྱག་གི་མེད། ཁོ་རང་གི་དྲི་བ་འདི་ལ་ངས་ལན་ཆ་ཚང་རྒྱག་གིན་ད་རོ། གཟིགས་རོགས་གནང་། རྣམ་པ་ཚོ་མཉམ་པོ་ལ་ཡིན་ད། སྐད་ཆེར་བཏང་བ། བཟའ་ཚང་གཉིས་ཀྱི་བར་གྱི་དཀའ་ངལ་འདི་དང་འབྲེལ་བ་ཡོད་པའི་ཐོག་ནས། ཨ་ནི་དེ་བ་ལ་ཡང་ཅིག་ཡུ་ཊུབ་པ་དེ་འདྲས་ཀྱི་རེད་བ། སོ་སོའི་ད་བིའུ་དང་སབ་སི་ཀ་རའི་བར་དེ་འདྲས་འཕར་ཡ་ཆེད་དུ་ཨ་ནི་བཟོས་པ་ཡིན་ན་ཡག་པོ་ཡོང་མ་རེད་ཅེས་ཅིག་ངས་འདི་ངས་ལབ་པའི་ལབ་པ་ཡིན་རེད་བ། ད་ཡིན་ན་ཡང་ད་དུང་ཡང་ཨ་ནི་དེ་འདྲས་བྱས་ནས་ངས་ཁ་ཤས་ཅིག་འདུག་དེ་ནང་ལོགས་ནས་ཨ་ནི་གཏེར་དཔོན་ཅིག་སུ་རེད་ཤག་ལབ་པ་ཡིན་ན། ད་ལྟ་བསོད་ནམས་ཊོ་རོན་ཊོ་རེད་བ། ཊོ་རོན་ཊོ་ལ་བཞུགས་མཁན་བསོད་ནམས་ཟེར་ཅིག་ལབ་ཀྱི་འདུག་བ། ཨ་ནི་ཡ་མཚན་དང་ཡ་མཚན་རེད། ཁོ་རང་ཉི་མ་གཅིག་བོད་གཞུང་ནང་ལས་ཀ་བྱས་ཡིན་ལབ་ཀྱི་ཡོད་རེད། ཨ་ནི་ཁོ་རང་ཞེ་པོ་ཅིག་སློབ་སྦྱོང་ཡོད་དུ་འདུག་ཡོད་ལབ་ཀྱི་ཡོད་རེད། སའི་ཀོ་ལོ་ཇི་ཀལ་ཐོག་ཞེ་པོ་ལབ་ཀྱི་ཡོད་རེད། དེ་སྔོན་ལ་ཨ་ནི་ད་ལྟ་བཟའ་ཚང་གཉིས། ད་ལྟ་གཞོན་སྐྱེས་བཟའ་ཚང་གཉིས་ཀྱི་བར་ལ་དཀའ་ངལ་བྱུང་བའི་སྐབས་ལ་ཡང་ཁོ་རང་གིས་དཔྱད་ཞིབ་ཡིན་ལབ་བྱས་བྱས་བྱས། ཨ་ནི་ཁོ་གིས་འདི་བྱས་སོང་། མོ་གིས་འདི་བྱས་སོང་བྱས་བྱས་འདི་ཆ་ཚང་ཅིག་དེ་ནང་བཤད་བསྡད་པ་རེད། རེད་བ། ད་དེ་ཅིག་བཀག་ཡིན་ད། ཁོས་གི་འདི་སྐད་ཆ་བཤད་རྒྱུ་ཞིག་འདུག་ངས་གི་ཁོས་གི་ག་རེ་ལབ་ཡོད་རེད་ད། ཇུས་གཏོགས་བྱེད་ཀྱི་འདུག་ག་ས་ག་ལ། དང་པོ་ཉིད་ལ་ཇུས་གཏོགས་བྱེད་ཡས་ཀྱི་དམངས་གཙོའི་གི་ཨ་ནི་གོ་རྟོགས་དེ་ཧ་གོ་དགོས་ཡོད་རེད། སྨྲ་བརྗོད་རང་དབང་གི་མཚམས་དེ་ཧ་གོ་དགོས་ཡོད་རེད། ཨ་ནི་ད་ག་ནང་ལྟར་གྱི་འདི་ལ་དཔག་པའི་གི་ཨ་ནི་ཁ་སང་གི་ཨ་ནི་བཟའ་ཚང་གཉིས་བར་ལ་སྐད་ཆ་བཤད་སོང་། ཇུས་གཏོགས་བྱས་སོང་། ད་ད་ལྟ་ཡང་རྒྱུ་གཞན་པ་འདི་གང་གཞན་པ་ཞིག་འོ་འདི་བཟའ་ཚང་སྐད་བཤད་སོང་ལབ་ཡ་དེ་ངས་གི་ག་རེ་བཤད་ཡོད་རེད། ཁྱེད་རང་ཚོས་གཟིགས་པ་ཡིན་ན། སྤྱི་ཚོགས་དེ་འདྲ་འཁྲུག་ཆ་དོད་པོ་ཆགས་འདུག་ག་ལ། ངས་གི་སློབ་སྦྱོང་སྤྲད་ཀྱི་ཡོད་རེད་མི་མང་ལ། དྲང་བདེན་གྱི་ལམ་དེ་ཐོག་ནས་ཐབས་ལམ་ཅིག་སྒང་ལ། གཉིས་ཕན་སྒང་ལ་སྤྲད་ཀྱི་ཡོད་རེད། ངས་ཀྱི་ཁོ་གཉིས་ཆོས་བཟང་དང་ཚེ་ལྷ་གི་སྐོར་ལ་གཉིས་ཀ་ལ་ཕན་ཐོགས་ཡ་བཤད་རེད། དེ་འདྲས་མ་བྱེད་ཨ། ཁྱེད་ཚོ་མི་བྱེ་བྲག་གཅིག་ལ་སྡུག་ཅག་རྐྱང་རྐྱང་བྱེད། ཚེ་ལྷ་ལ་90%ཚང་མ་གིས་ཚེ་ལྷ་ལ་རོགས་པ་བྱས། ཨ་ནི་ཆོས་བཟང་ལ་སྡུག་ཅག་ཞེ་པོ་ཅིག་བརྩིས་ནས་འདིའི་སྐབས་ལ་ཡ་5000་ཟེར་དེ་འདྲས་མར་ཆག་སོང་བ། ད་སབ་སི་ཀ་རའི་བར་ཆོས་བཟང་ལ་ཡིན། ཨ་ནི་ཁོ་དཔེ་སྡུག་ཅག་བཟོས་སོང་། ངས་འདི་འདྲས་བྱེད་ཡ་ཡོད་མ་རེད། ནོར་འཁྲུལ་ཟེར་མཁན་འདི་དང་པོ་གཉིས་ཀ་ནས་ཡོང་ནས་ཨ་ནི་ཆེ་ཆུང་ཅིག་ཆགས་ཀྱི་ཡོད་རེད་བ། འགྲོ་སྟངས་རེད། འདི་སྒང་ལ་ངས་ཀྱི་སློབ་གསོ་སྤྲད་དགོས། ད་ཡིན་ན་གང་ཁོས་ཀྱི་ གང་མ་ལབ་པའི་ལྟ་ནས་ག་རེ་ལབ་ན་མ་ལབ་ནས་རོ། ངེད་ཀྱི་བྱེད་ཡས་དེ་ངས་རང་ཅག་འགྲོ་དེ་རེད། མ་འོངས་པ་ལ་ངེད་ཀྱི་དམིགས་ཡུལ་དང་ཀུན་སློང་བཅོས་རོ། ཀུན་སློང་དེ་དགོས་རེད། དང་པོ་ཉིད་ལ་ཀུན་སློང་ཟེར་ཞིག་ཏོ། འདི་ཁྱེད་རང་ལ་སོ་ལིཌ་ཅིག་དགོས་ཀྱི་ཡོད་རེད། གང་ཡིན་ཟེར་ན་ཀུན་སློང་ལབ་ཡས་དེ་ཁྱེད་རང་གིས་མི་མང་ལ་སློབ་གསོ་སྤྲད་ཀྱིན་ད། མི་མང་སེམས་པ་དེ་བསམ་བློ་བཏང་སྟངས་རྒྱ་ཆེ་རུ་འགྲོ་གི་འདུག་ཨ་བསམ་ཡས་བྱོས་རོགས། དེ་འདྲས་ཅིག་བཟོ་ཡས་ཀྱི་ངེད་ཀྱི་ཀུན་སློང་དེ་ཡོད་དུས་ག་ལ་ང་ད་ག་རང་འགྲོ་གི་རེད་ད། ག་བ་ལ་དཀའ་ངལ་ཡོད་ན་འདི་ངས་མི་མང་ལ་དཀའ་ངལ་དེ་ངས་གོ་རྟོགས་སྤེལ་གྱི་རེད། ང་རང་གི་ཐུབ་ཐུབ་དཀའ་ངལ་དེ་གོ་རྟོགས་སྤེལ་གྱི་རེད། ཡིན་ན་ངེད་ཀྱི་བཤད་བཞག་རྒྱུ་དེ་བརྒྱ་ཆ་100་ནས་འགྲིག་ཡོད་ད་ཟེར་ནས་ངས་ཐག་ཆོད་གི་མ་རེད་ད། ངའི་དབྱེ་ཞིབ་ལབ་ནས་ལབ་ཀྱི་ཡོད་རེད། My analyze དོན་དག་དེ་མགོ་ཚོས་ཀྱི་ཡོད་བ། ཁྱེད་རང་འདི་དོན་དག་དེ་མགོ་ཚོས་ཀྱི་མི་འདུག་ཨེ་ན་ལའི་ཛི་དེ། རེད་བ། ལམ་སང་ཁོས་ག་རེ་བྱེད་ཀྱི་འདུག་ལབ་ན། མི་གཅིག་གི་བརྙན་ཐུང་ཤུགས་ཆེན་པོ་ཅིག་འགྲོ་རྒྱུ་དེ་ལ་ཁོ་འཛུལ་གྱི་འདུག་དེ་ན། བུ་ཡ་རབས་ཀྱི་ནང་ལོགས་ལ་ཁོས་ཀྱི་ལའིབ་ནང་ག་ཚོད་འཛུལ་གྱི་འདུག་ཇུས་གཏོགས་བྱས་ནས། བུ་ཡ་རབས་དེ་མཚམས་མཚམས་ཁོས་ག་ཅིག་བརྙན་ཐུང་ཤུགས་ཆེན་པོ་འགྲོ་འདུག་ཁོ་ཡང་དེ་པར་རུ་ཇུས་གཏོགས་བྱེད་དེ་རེད། དེ་མི་དེ་འདྲས་ཅིག་ཡོད་རེད་ད་ཁོ་རང་། ད་མི་ལ་དེ་འདྲས་ལབ་དགོས་རེད། ད་ད་རེས་ངེད་ཀྱི་བརྙན་ཐུང་དེ་ཚོ་ཤུགས་ཆེན་པོ་ཞེ་པོ་ཅིག་འགྲོ་འདུག་ག་ན་ད་ཁོས་ང་ལ་དམའ་འབེབས་བྱེད་དགོས་རེད། བྱེད་དགོས་ཡའི་རྒྱུ་མཚན་དེ་ད་རྒྱབ་ལྗོངས་ཁོ་ར་དོན་ཡོང་དགོས་རེད། ད་ལྟ་གཟིགས་ཨ་ཉན་ཨ། དེ་ནང་བཤད་བསྡད་པ་རེད། ཨ་ནི་སུ་འགྲིག་དང་མ་འགྲིག་ཅིག་མང་པོ་ཞིག་བཤད་བསྡད་པ་རེད། བྱས། གཉིས་པ་འདི། འགྲིག་དང་མ་འགྲིག་བཤད་བསྡད་འདུག་ས། ངེད་ཀྱིས་འགྲིག་དང་མ་འགྲིག་བཤད་ཡོད་མ་རེད། ད་ངེད་ཀྱིས་འདི་གི་ནང་ལོགས་ཀྱི་དགོས་པ་རྒྱུ་མཚན་འདི་འདི་ལ་འདི་འདུག་ད། རྒྱུ་མཚན་འདི་འདུག་ད། འདི་ལ་འདི་འདུག་ད། ལམ་སང་ཡན་ལག་མ་སྤྲད་ལབ་འདི་བཤད་ཀྱི་ཡོད་རེད། ད་ངེད་ཀྱི་བི་ཌི་ཡོ་ཁྱེད་རང་ཚོ་གཟིགས་ཡོད་ན་ད་ག་རང་ཡོད་རེད་མ་གཏོགས་མི་གཅིག་འགྲིག་ཡོད་རེད་ད་མི་གཅིག་ནོར་ཡོད་ལབ་ཀྱི་ཡོད་མ་རེད། ཨ་ནི་ཡང་ཉེ་ཆར། ད་ལྟ་ཉེ་ཆར་ད་ལྟ་གཞིས་ཆགས་ཅིག་ནང་ལོགས་ལ་ཡང་བཟའ་ཚང་གཉིས་ཀྱི་བར་གྱི་དཀའ་ངལ་འདི་སྐོར་ལ་བཤད་པ་རེད། དེའི་བཤད་རྒྱུ་འདི་བི་ཁོ་རང་དཔྱད་ཞིབ་བྱས་ཨ་ནི་དཔྱད་ཞིབ་བྱས་ཨ་ནི་ག་རེ་ལབ་དགོས་རེད་ལབ་པ་ཡིན་ན་ཁོ་གིས་ཨ་ནི་འདི་ཆ་ཚང་ཨ་ནི་སྐྱེ་དམན་དེ་གི་ནོར་འཁྲུལ་སྐྱེ་དམན་དེ་གི་ནོར་འཁྲུལ་མ་རེད། ཁྱོ་ག་དེ་ནོར་འཁྲུལ་རེད་ལབ་པ་རེད། རེད་བ། ཁྱོ་ག་དེ་ནོར་འཁྲུལ་རེད་ལབ་པ་རེད། སྐྱེ་དམན་དེ་ནོར་འཁྲུལ་མ་རེད་ལབ་པ་རེད། ད་དེ་ཁྱོ་ག་དེ་ནོར་འཁྲུལ་ཡིན་པ་དེ་ཁོ་རང་གིས་དཔྱད་ཞིབ་རྫུན་མ་དེ་འདྲ་བྱས་ཨ་ནི་མི་གི་བསམ་བློ་ལ་མགོ་སྐོར་བཏང་བྱས་ཨ་ནི་ཁྱོ་ག་དེ་གི་ནོར་འཁྲུལ་རེད་ཟེར་ལབ་བསྡད་ཡོད་རེད། ད་ཁོས་ག་ལབ་དགོས་རེད། མི་ལ་ཡ་མགོ་སྐོར་བཏང་ནས་ཨ་ནི་ཁྱོ་ག་འདི་རང་ནོར་འཁྲུལ་རེད་ཟེར་བྱས་ལབ་ཀྱི་འདུག་འདི་ཤེས་དགོས་རེད་བ། ད་ངས་ལབ་དགོས་རེད་བ། ངེད་ཀྱི་དབྱེ་ཞིབ་ལབ་ན་ག་ལབ་དགོས་རེད་ལབ་ན་ངེད་ཀྱི་བསམ་ཚུལ་བཤད་ཀྱི་ཡོད་རེད། ངེད་ཀྱི་བསམ་ཚུལ་འདི་དཔྱད་པ་བྱས་ནས་བསམ་ཚུལ་བཤད་ཀྱི་ཡོད་རེད། ད་ངའི་བསམ་ཚུལ་འདི་འགྲིག་འདུག་འགྲིག་མི་འདུག་རྣམ་པ་ཚོ་གཟིགས་ཨ། མི་གཅིག་ལ་རོ་ཨ་དེ་ནས་ཟིམ་ཟིམ་འབུད་རྒྱག་རྒྱག་ནས་གྱང་ལ་སྦྱར། མི་འདི་ཕར་ཕྱོགས་དེ་ལ་གྱང་ལ་ཐུག་འདི་ཨིན་ཇི་གི་གཏམ་དཔེ་ཅིག་ཡོད་རེད། གྱང་ལ་ཐུག་ཟིམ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 ་ཕ་གི་གྱང་ལ་ཐུག་ད་འགྲོ་ས་ཡོད་མ་རེད། ད་འདུག་ཙིར་ནི་འགྲོ་ས་ཡོད་མ་རེད་རོ། མི་འདི་གིས་ག་རེ་བྱེད་ཀྱི་རེད། ཚུར་རང་ཅག་འབུད་རྒྱག་རྒྱག་གི་རེད་རྒྱག་གི་མ་རེད། ཁོ་དུད་འགྲོ་ནི་མ་རེད། ཁོ་ལ་རླུང་ལངས་ཡ་ཡོད་རེད། ཁོ་ལ་ཅིག་ཡིད་ཐང་ཆད་ཡ་ཡོད་རེད། འདི་དང་གཅིག་པ་གཅིག་རྐྱང་ཨ་ཅག་འདི་ལ། པཱ་ལགས་འདི་གིས་བརྙན་ཐུང་འདི་གཅིག་པུ་མ་རེད། འདི་གི་མཉམ་དུ་མཉམ་དུ་ལ་ཁོས་གི་གཞི་རིམ་མི་མང་ལ་མང་པོ་ཅིག་ག་རེ་བཤད་འདུག་ལ། གཞི་རིམ་མི་མང་ཚོ་ད་རྣམ་པ་ཚོ་གསན་ཡོད་རེད། འདི་གཞི་རིམ་མི་མང་ཚོ་གསན་ཨ། ང་ལ་དཀའ་ངལ་འདི་འདྲ་ཞིག་འདུག་ཁྱེད་ཚོ་ད་ཁྱེད་ཚོ་གི་སེལ་དགོས་རེད་ཞེས་བྱས་ལབ་ཀྱི་འདུག་ཨ། ད་ཁོས་གི་ང་སྐྱབས་དང་བཅོལ་ས་དང་ཚང་མ་ག་རེ་བྱེད་ན་མ་བྱེད་ཚང་མ་གཞི་རིམ་མི་མང་ཡིན། འདི་བཤད་ཀྱི་འདུག་རོ། ད་འདི་ག་རེ་ལབ་དགོས་རེད་ལབ་ན་ཨ་ནི་མི་མང་ལ་ཁེབས་དྲག་མང་སྤྲ་མ་ལབ་ཀྱི་འདུག་འདི་ད་ལྟ་བྲིས་ཁྱི་སྐྱོ་འདི་སྐད་ཆ་འདི། ད་འདི་དམིགས་ཡུལ་ག་རེ་རེད། ཁོ་རང་གི་བཟའ་ཚང་རེད་འདི། ཁོ་རང་གི་སྐྱེ་དམན་རེད། ད་ཕྱོགས་གཅིག་ནས་ག་ལབ་དགོས་རེད། ལོ་35་ད་ལྟ་བར་དུ་རྩེ་ཤོར་མ་མྱོང་དཔེ་ཡག་པོ་བསྡད་ཡིན་ལབ་དགོས་རེད་ད། འདི་གཞི་རིམ་མི་མང་འཛུལ་ནས་བྱས་ང་དཀའ་ངལ་ཆེན་པོ་ཅིག་ཆགས་སོང་། ད་འདི་ཁོས་ཀྱི་གཞི་རིམ་མི་མང་ལ་ལན་སྤྲད་ཀྱི་ཡོད་རེད་ད། ད་འདི་དཀའ་ངལ་འདི་ག་རེ་རེད་འདུག་ལབ་ན་ལོ་35་སྐྱེ་དམན་འདི་གིས་གད་སྐུ་ཅིག་བྱས་ཡོད་མ་རེད། ཁོ་རང་གཉིས་ལ་འཁོན་འཛིན་ཡོད་མ་རེད་ད། ད་ཁོས་ཀྱི་ག་རེ་ལབ་དགོས་རེད། གཞི་རིམ་མི་མང་ལ་གསན་ཨ། ལོ་35་དཀའ་ངལ་འཕྲད་མ་སོང་། ད་རེས་ང་ལ་དཀའ་ངལ་ཆེན་པོ་ཞིག་འཕྲད་འདུག་གྲི་འཁྱེར་ནས་ཨ་ནི་ང་ལ་བསད་ག་ཡོང་གི་འདུག་འདི་བཤད་རེད། ད་འདི་བཤད་དུས་སྒང་ལ་ཁོས་ཀྱི་རྒྱག་དཔོན་སྐད་བཏང་། ད་ཁོས་ཀྱི་སྡིགས་ར་ག་རེ་བཏང་ཡོད་ལབ་ན་རྒྱག་དཔོན་སྐད་བཏང་། རྒྱག་དཔོན་ཐག་མ་བཅད་ན་ང་གཞིས་འགོ་རྩར་འགྲོ་གི་ཡིན། དེ་ནས་མི་མང་རྩར་འགྲོ་གི་ཡིན། ད་གཞི་རིམ་མི་མང་ལ་འོར་ད་ཁོས་ཀྱི། དེ་ནས་ཐག་མ་ཆོད་ན་ངས་ ཁྲིམས་ཁང་སྐྱེལ་གྱི་ཡིན་ཟེར་བ། FIR བྱེད་ཀྱི་ཡིན་ཟེར། Incident report བྱེད་ཀྱི་ཡིན་ལབ་པ་རེད་ད། ད་འདི་ཁོས་གི་སྡིགས་ར་བཏང་གི་ཡོད་རེད་ད། སྐྱེ་དམན་འདི་ལ། ད་སྐྱེ་དམན་འདི་གི་སི་ཊོ་རི་འདི་ག་རེ་རེད་ལབ་ན། ད་དཔེ་གཞི་རིམ་མི་མང་འཛུལ་ནས་ལོ་ཁ་ཤས་ཤིག་འགྲོ་གི་ཡོད་རེད་སྤོ་ལགས་འདི་རེད་བ། སྐྱེ་དམན་འདི་ལ་ག་རེ་ལབ་ཀྱི་ཡོད་རེད། ད་ཁྱེད་རང་ཚོ་བརྙན་ཐུང་ལྟ་ཡ་ཡོད་རེད་ད། ཡང་འདི་སྐྱག་རྫུན་མ་རེད་ད། ཁྱོད་གཞི་རིམ་མི་མང་འཛུལ་གྱི་ཡོད་ཅེས་བྱས་ད་མོ། ང་ཆབ་སྲིད་ལ་དོ་སྣང་སྤྲད་མེད་ཇུས་གཏོགས་བྱེད་ཀྱི་མེད་ལབ་ཀྱི་ཡོད་རེད། ད་ཁོས་གི་འཛུལ་གྱི་ཡོད་ལབ་ནས་ཉི་མ་རྟག་པར་རེ་ཞིག་སྐད་རྒྱབ་སྟེ་ཉི་མ་རྟག་པར་རེ་ཞིག་སྐྱིད་པོ་མེད་པ་བཟོ་གི་འདུག་ལབ་རེད། དེ་གཅིག་བྱས། ད་ཡང་མེད་ན་གཞི་རིམ་མི་མང་མ་འཛུལ་ན་ཆུ་བཞི་སྒང་དྲུག་ནང་ལ་འཛུལ་ལབ་ནས་ད་ཨུ་ཚུགས་རྒྱབ་ཀྱི་ཡོད་རེད་ད་ཁོས་གི། སྐྱེ་དམན་འདི་ལ། སྐྱེ་དམན་འདི་བྱེད་ཀྱི་མེད་ལབ་ན་ཨུ་ཚུགས་རྒྱག་གི་ཡོད་རེད། ཉི་མ་རྟག་པར་བརྙས་བཅོས་བྱེད་ཀྱི་ཡོད་རེད། ལབ་གི་འདུག་བརྙན་ཐུང་ནང་ལྟ་ཡ་ཡོད་རེད་ད། ངས་སྐྱག་རྫུན་བཤད་ཡ་མ། འདི་ལ་ཐུག་ག་ལ་མི་གཅིག་འུ་ཐུག་འདུག་རོ། ད་ཆུ་བཞི་སྒང་དྲུག་ལ་སྦྲུལ་ལ་ག་ཅིག་འཛུལ་ལབ་ཡོད་རེད། མོ་འདི་ན་འཛུལ་ནས་འདི་གི་ནང་ལ་གནས་སྟངས་སྐད་ཆ་ག་རེ་བཤད་ཀྱི་འདུག་འདི་ཚོ་ཚང་མ་མཁོ་སྒྲུབ་བྱེད་ཤོག་ལབ་ཡོད་རེད་ད། ཨ་ནི་སྤྱི་ཚོགས་དཀྲུག་ཡས་ཀྱི་བྱ་གཞི་རེད་བ་ད་རྡོག་རྡོག་བཤད་ན། ད་ང་ལ་སྐྱག་རྫུན་འདུག་བས་ད། དེ་ངེད་ཀྱི་དབྱེ་ཞིབ་བྱེད་བཞག་རྒྱུ་དེ་ངེད་ཀྱི་སྐྱག་རྫུན་བཤད་འདུག་བས་ད། ད་ཁོས་གི་ལབ་ཡོད་རེད། སྐྱག་རྫུན་ཞེ་པོ་བཤད་ཀྱི་འདུག་ལབ་ཡོད་རེད་ད། ད་འདི་རྣམ་པ་ཚོ་ངེད་ཀྱི་སྐད་ཆ་བཤད་བཞག་རྒྱུ་དེ་ངེད་ཀྱི་མ་བིན་བཤད་འདུག་བཤད་མི་འདུག་ཕྱོགས་ཞེན་བྱེད་འདུག་བྱེད་མི་འདུག་ད་མི་སྐྱེ་དམན་དེ་གི་བྲིས་ཁྱི་རྒྱུ་དེ་ནོར་འཁྲུལ་རེད་བས་ཟེར་ན་རེད། ངེད་ཀྱི་ལབ་སོང་ཨ། ནོར་འཁྲུལ་ཡིན་པ་གང་ཞིག་མོས་གི་ཁས་ལེན་གི་འདུག་དྲང་པོ་དྲང་བཞག་ལབ་གི་འདུག་ལ་ཅི་ཡིན་ལབ་གི་འདུག་འུ་ཐུག་སོང་ལབ་གི་འདུག་མི་ལ་འུ་ཐུག་ཡས་ཡོད་རེད་བ། ད་ངས་དབྱེ་ཞིབ་འོང་འདི་ཕྱིར་མ་བི་མ་རྐྱང་རེད་འདུག་ལབ་དགོས་རེད་ད། ང་གི་བསོད་ནམས་ཀྱི། ད་ཁྱེད་རང་ཚོ་ལ་དྭགས་སར་བས་ཁོའི་སྐད་ཆ་བཤད་ད་ཡང་བསྐྱར་འགྲོ་བ། ཁྱོ་ག་དེ་ནོར་འཁྲུལ་ག་ཅིན་རེད་ཟེར་གྱི་ལབ་ཀྱི་ཡོད་རེད་ཟེར་གྱི་ད་ངས་རྗེས་ལ་ངས་རྣམ་པ་ཚོ་སྟོན་དགོས་རེད་བ། ཡིན་ནའི་ཁོ་རང་གི་དཔྱད་ཞིབ་བྱེད་བཞག་རྒྱུ་འདི་ལ་ཨ་ནི་ང་འགྲོ་ཆ་བཞག་པ་ཡིན་ད་ང་ཡི་ཨ་ནི་ངས་ཀྱི་མ་བིན་འཁྲབ་བྱས་བྱས་ཁྱོད་རང་ཚོ་ལ་མགོ་སྐོར་བཏང་བྱས་བྱས་ངས་དཔྱད་ཞིབ་བྱས་པ་ཡིན་ན་ང་ག་འདྲས་བྱེད་ཐུབ་ཀྱི་འདུག་ངས་ཅིག་བལྟ་དགོས་རེད་བ། ངས་ཁྱོད་རང་ཚོ་དཔྱད་ཞིབ་བྱེད་དུ་འདི་དཔྱད་ཞིབ་འདི་དངོས་གནས་རེད་བསམ་ཡས་ཀྱི་ཡོང་མ་སྲིད་པ་ཁྱད་པར་ཞིག་མ་རེད། རེད་བ། དེ་འདྲ་སོང་ཙང་འདི་ངས་རྣམ་པ་ཚོ་ལ་ངས་ཅིག་སྟོན་དགོས་རེད་བ། ད་འདི་ནང་ལོགས་ལ་ཁོ་རང་གིས་དཔྱད་ཞིབ་བྱས་བྱས་བྱས་དཔྱད་ཞིབ་བྱས་བྱས་རྒྱུ་འདི་ཨ་ནི་ཕྱོགས་གཅིག་གི་གནས་ཚུལ་རང་བཤད་ཡོད་རེད། ཕྱོགས་གཅིག་གི་གནས་ཚུལ་འདི་རང་འདི་ཨ་ནི་ཁྱོ་ག་དེ་གི་ནོར་འཁྲུལ་ཡིན་པ་མ་གཏོགས་སྐྱེ་དམན་དེ་གི་ནོར་འཁྲུལ་རྩ་བ་ཉིད་ནས་མ་རེད། འདི་ཁོ་རང་གི་སའི་ཁོ་ལོ་ཇི་ཀལ་ཐོག་ནས་ཨ་ནི་ངས་བཤད་ཀྱི་ཡོད་ཟེར་བཤད་པ་རེད། ད་ཁོས་ག་རེ་ལབ་དགོས་རེད། ཁྱོ་ག་དེ་གཅིག་པོ་ནོར་འཁྲུལ་རྐྱང་རྐྱང་སྟོན་གྱི་འདུག་ཨ་ནི་འདི་ནས་གཞན་པ་དེ་ཆེན་མོ་དེ་བདེན་པ་རེད། ངེད་ཀྱི་དབྱེ་ཞིབ་ནང་ལ་སྐྱེ་དམན་འདི་ལ་ཁག་ཡོད་མ་རེད་ལབ་ཡ་དེ་ག་རེ་རེད་ལབ་པ་ཡིན་ན། སྐྱེ་དམན་འདི་གིས་ཇུས་གཏོགས་བྱས་ཡོད་མ་རེད་ཆབ་སྲིད་ལ། ཇུས་གཏོགས་བྱེད་སྙིང་བྲོ་བོ་མ་རེད། ཡིན་ན་ད་ཁོས་ཀྱི་སུན་པོ་བཟོ་གི་ཡོད་རེད་ད་ཁྱོ་ག་དེ་གིས་སྐྱེ་དམན་འདི་ལ། ད་སྐྱེ་དམན་འདི་ལ་ཁག་ག་རེ་ཡོད་རེད། བྱེད་ཀྱི་མེད་ལབ་ན་ཆབ་སྲིད་ནང་འཛུལ་མེད་ལབ་ན་འཛུལ་གྱི་ཡོད་ལབ་ཀྱི་ཡོད་རེད་ད་ཁོས་ཀྱི། ད་འདི་བཙན་པོའི་དབང་ཡོད་རེད་མ་རེད། ངེད་ཀྱི་དབྱེ་ཞིབ་འོ་འདི་སྒང་ལ་བྱས་ཡོད་རེད། རེད་བ། ད་པཱ་ལགས་འདི་གི་སྐྱེས་པ་ཐོས་ག་ལབ་དགོས་རེད་ད། སྐྱེས་པ་ཐོས་བསམ་སྒང་ལ་ག་རེ་བཤད་ཀྱི་ཡོད་རེད། གཞི་རིམ་མི་མང་ལྟ་ཤོག་ཨ། ཉན་ཤོག་ཨ། ད་ང་ལ་འདི་འདྲ་འདི་འདྲ་བྱས་སོང་ད། སྐྱེ་དམན་འདི་གིས་ང་ལ་ད་ད་ལྟ་བར་དུ་བྱས་མ་མྱོང་ཡ་ཅིག་བྱས་སོང་ད། ད་ཁྱེད་རང་ཚོ་ངེད་ཀྱི་འདི་ཡིན་ད། དེ་འདྲ་བཤད་བསྡད་ཡོད་རེད་ད། ད་འདི་སྒང་ལ་ང་ནོར་འཁྲུལ་འདུག་མི་འདུག་རོ། ངེད་ཀྱི་དབྱེ་ཞིབ་རེད་འདི། ཡིན་ནའི་བརྒྱ་ཆ་100་ནས་100་ངས་བཤད་བཞག་རྒྱུ་དེ་བདེན་པ་རེད་ད། ཁྱེད་ཚོ་ཚང་མ་ཉན་དགོས་ཡོད་ད་འདི་ལབ་ཡོད་མ་རེད། དབྱེ་ཞིབ་རེད། ངའི་དབྱེ་ཞིབ། My analysis རེད་མ་རེད། ད་ཁོ་འདི་འདྲ་བཤད་ཀྱི་ཡོད་རེད། ཁྱེད་ཚོ་མི་མང་ཚོ་ལ་ངེད་ཀྱིས་ད་འདི་ཁྱབ་བསྒྲགས་མང་བཀྲམ་རོགས་བྱེད་ཟེར་ད། ད་འདི་དམིགས་ཡུལ་ག་རེ་རེད། འདི་བཤད་ཡོད་རེད། ད་འདི་བར་དུ་ལ་འདི་ད་དུང་མི་མང་ལ་ཡ་བརྡབ་གསིག་མང་རུ་བཏང་ན་ཆོ་མི་འདུག་བ། འདི་རྒྱུ་མཚན་ལ་ལྟ་ནས་ངེད་ཀྱིས་འདི་བཞག་ཡོད་མ་རེད། རེད་བ། ངེད་ཀྱིས་བཞག་ཡ་དེ་ག་རེ་ཁོ་རང་གཉིས་ཀ་གི་སྐད་ཆ་བཤད་བཞག་རྒྱུ་དེ་བཞག་ཡོད་རེད་དེ། དེ་ལ་བཞག་ཡོད་རེད། དེ་དངོས་གནས་རེད་བ་ད། ཐུག་རེ་གདོང་དེ་ཐུག་ནས་སྐད་ཆ་བཤད་རྒྱུ་རེད་ད། རྒྱག་དཔོན་རྩ་ནས། དེ་བཞག་ཡོད་རེད་ད། ཁོ་དེ་ལབ་ཀྱི་ཡོད་མ་རེད་ད། ད་འདིའི་ནང་ལོགས་ལ་མོས་ཀྱི་སྐད་ཆ་བཤད་བཞག་རྒྱུ་ཚང་མ་བཀག་གི་རེད། ཁོས་ཀྱི་སྐད་ཆ་བཤད་ནས་ཁོས་བཤད་བཅུག་གི་མ་རེད། སྐྱེ་དམན་དེ་གི་བཤད་རྒྱུ་ཆ་ཚང་ཅིག་ག་ས་ཁྱོ་ག་དེ་གི་བཤད་བཞག་རྒྱུ་ཆ་ཚང་སྐྱེ་དམན་དེ་གི་བར་དུ་ལ་འཚང་ཁ་ཁོ་ར་རྒྱག་གི་མ་རེད། ཉན་དེ་རེད། ཚང་མ་གོ་ཡ་ཡོད་རེད། སྐྱེ་དམན་དེ་གི་སྐད་ཆ་གནད་འགག་དེ་འདྲ་བཤད་ཡོད་རེད། དེ་དུས་ཁོས་པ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 ་ཕ་ལབ་ནས་སྐྱེ་དམན་དེ་གི་སྐད་ཆ་ཚང་མ་བཀག་བཞག་རེད། དེ་གནད་འགག་ཟེར་དགོས་སྐོར་ད་དེ་ཚོ་ཚང་མ། ད་ད་ལྟ་བསོད་ནམས་ཀྱིས་ག་རེ་ལབ་དགོས་རེད། ད་ཕྱོགས་གཅིག་གི་རྒྱབ་རྩ་བྱེད་དགོས། གང་ཡིན་ཟེར་ན་གཞི་རིམ་མི་མང་ཁོ་རང་གཞི་རིམ་མི་མང་རེད་བ། བཤད་རྒྱུ། འདི་བར་ལ་བྲིས་འདུག་ཨ། Now he won't allow her to speak ལབ་བྲིས་ཡོད་རེད། ད་ཁྱོ་ག་དེ་རང་བཞིན་གྱི་སྐད་ཆ་བཤད་བསྡད་པའི་སྐབས་ལ་ཨ་ནི་བཟའ་ཚང་སྐྱེ་དམན་དེ་སྐད་ཆ་བཤད་ཀྱི་ཡོད་མ་རེད། སྐད་ཆ་བཤད་བཅུག་གི་ཡོད་མ་རེད་ཟེར་ཅིག་བྲིས་ཡོད། དེ་ཁྱེད་རང་ཚོ་མཐོང་སོང་བ། སྐད་ཆ་བཤད་དགོས་རུ་བཅུག་གི་མི་འདུག་བ། དེ་དངོས་འབྲེལ་རེད་མ་རེད། ད་ཁོས་མ་བིན་ཤེས་དེ་ལ་སྟོན་གི་ཡོད་མ་རེད། ད་ཡང་ཁོས་ངའི་སྐད་ཆ་སྟོན་གི་ཡོད་མ་རེད། ཁོས་སྐད་ཆ་ཁོས་ཤེས་དགོས་རེད་ད། ད་འདི་སྟོན་ནས་ཤེས་ཀྱི་ཡོད་མ་རེད། ངས་དེ་སྟོན་རྒྱུ་སྐད་ཆ་ག་རེ་བཤད་ན་དེ་ལ་ངས་ཚང་མ་བྲིས་བཞག་ཡོད་རེད། འདི་འདི་བྱེད་ཀྱི་འདུག་ལབ་ནས་བྱེད་རྒྱུ་ཚང་མ་བྲིས་བཞག་ཡོད་རེད། ད་འདི་ན་དེ་མཐོང་རྒྱུ་དེ་ལ་ངས་བྲིས་བཞག་གི་ཡོད་རེད་ད། ད་ཁོ་འདི་སྐྱག་རྫུན་རེད་ལབ་དགོས་རེད་ད། རྡོག་རྡོག་བཤད་པ་ཡིན་ན་སྐྱག་རྫུན་རེད་ལབ་དགོས་རེད་ད། ད་དེ་ནས་ད་ཁོ་རང་ལ་རྐང་བཙུགས་ནས་ད་བསོད་ནམས་ཁྲོ་ཁྲོ་གི་རྐང་བཙུགས་ནས་ད་ཁ་ལག་རེད། ད་དེ་སྐྱེ་དམན་དེ་བ་སྐྱེ་དམན་དེ་ཨ་ཅག་ལགས་དེ་ད་ངས་ཨ་ཅག་ལགས་ལ་ཤེས་ཨ་ཅག་ལགས་དེ་ག་བྲིས་ཡོད་རེད་ལབ་པ་ཡིན་ན། She is so calm ལབ་བྲིས་ཡོད་རེད། ཨ་ཅག་ལགས་དེ། She is so calm ལབ་ཁ་ཅིག་ཁོ་གི་དམིགས་ཡུལ་དེ་ག་རེ་ལབ་པ་ཡིན་ན། ཨ་ཅག་ལགས་དེ་སྲུང་སྐྱོབ་བྱེད་ཡས་ཀྱི་དམིགས་ཡུལ་རེད་མ་གཏོགས། ཁྱོ་ག་དེ་སྲུང་སྐྱོབ་བྱེད་ཡས་ཀྱི་དམིགས་ཡུལ་ཁྱེར་དགོས་ཤེས་མ་རེད། འོ་འདི་ཨ་ཅག་ལགས་སྲུང་སྐྱོབ་བྱེད་ཡས་དོན་དག་ལ་ཨ་ཅག་ལགས་དེ་སྐོར་ལ་ཡག་ག་ཆ་ཚང་བྲིས་དགོས་གོ་ར། ག་བྲིས་ཡོད་ལབ་ན། She is so ང་ཨ་ཅག་ལགས་དེ་སྲུང་སྐྱོབ་བྱེད་ན་ག་རེ་བྱེད་དགོས་རེད། ང་ག་རེ་རག་གི་རེད་ང་ལ། ཨ་ཅག་དེ་ངོ་སྐོར་ཤེས་མེད། མ་གཞི་ཁོ་ཚོ་ག་ནས་ཡིན་མིན་ཧ་གོ་མེད། རེད་བ། ངེད་ཀྱི་དབྱེ་ཞིབ་དེ་འདི་གཉིས་བར་དུ་ལ་དྲང་བདེན་གཅིག་གི་དབྱེ་ཞིབ་བྱས་ཡོད་རེད་བ། ང་རང་གི་བསམ་ཚུལ་ནས་བྲིས་ཡོད་རེད་བ། ཨ་ཅག་ལགས་སུ་ཡིན་ཅོ་ལགས་སུ་ཡིན་ངོ་སྐོར་ཤེས་ཀྱི་མེད། སྒེར་གྱི་རེད་བ། ག་བ་ནས་ཡིན་མིན་ཧ་གོ་མེད་ད་ལྟ་རེད་བ། ད་དེ་འདྲའི་གཅིག་ལ་རེད་བ། ཁོས་ཀྱི་རེད་བ། ཨ་ཅག་རང་དེ་ངོ་ཤེས་ཀྱི་ཡོད་པ་འདྲ་བོ་ཅིག་བྱས། ཨ་ནི་ཨ་ཅག་དེ་ལ་ཕྱོགས་བྱེད་ཀྱི་ཡོད་པ་འདྲ་བོ་ཅིག་དེ་སྟོན་གྱི་འདུག་བ། དེ་འདྲའི་བྱས་ན་དྲང་པོ་རེད་བས་ད། calm ལ་མོ་ལྷོད་ཕྱིན་བསྡད་ཤག་ཟེར་གྱི་ལབ་པ་རེད། བྲིས་འདུག་ཨ། ད་བ་ལ་ག་བྲིས་ཡོད་ལབ་ན། The manipulator uses various tactics like high pitch voice to control to affect the emotion and thoughts ལབ་བྱས་བྱས། ཨ་ནི་ད་ལྟའི་གི་འདི་ནང་ལོགས་ལ་ཨ་ནི་སྐད་ཆ་བཤད་མཁན་འདི་གི་ཨ་ནི་ཁོ་རང་གི་སྐད་ཤུགས་མཐོན་པོ་ཐོག་ནས་སྐད་ཆ་བཤད་བྱས་བྱས། ཨ་ནི་གཞན་དག་གི་སྐད་ཆ་དེ་མནན་ཡ་དོན་དག་དང་གཞན་དག་གི་སྐད་ཆ་བསམ་བློ་དེ་མནན་ཡ་དོན་དག་ལ་བྱེད་ཀྱི་ཡོད་རེད་ལབ་པའི་སྐབས་ལ། ཨ་ནི་ཨ་ཅག་ལགས་དེ་གི་ཕྱོགས་བྱས་བྱས་བྱས། ཨ་ནི་ཁྱོ་ག་འདི་གིས་ཨ་ནི་སྐད་ཤུགས་ཆེན་པོའི་ཐོག་ནས་སྐད་ཆ་བཤད་བསྡད་རྒྱུ་འདི་ཨ་ནི་ཕར་ཕྱོགས་འདི་མནན་ཡ་འབད་བརྩོན་བྱེད་ཀྱི་ཡོད་རེད་ཟེར་བྱས་བྱས། ད་འདི་ལ་གོ་དགོས་ཡིན། འདི་ལབ་ཀྱི་ཡོད་མ་རེད། ཁྱེད་རང་དབྱིན་ཇི་མགོ་ཚོས་ཀྱི་མི་འདུག་བ། ད་ལྟ་འདི་ད་ལྟ་འདི་སེམས་ཁམས་རིག་པའི་གི་ཐོག་ནས་རེད་བ། ག་རེ་བཤད་དགོས་ལ། Manipulator ལབ་ན་མི་ལ་ཡ་ཨ་ནི་འབུར་འཇོམས་བྱེད་བསྡད་མཁན་རིགས་ཅིག་ཡོད་ར། འདི་ལ་Manipulator ལབ་དགོས་རེད། མི་ལ་འབུར་འཇོམས་དང་མི་ལ་དབང་ཡོད་བྱེད་མཁན་གྱི་རིགས་ཅིག་ཡོད་ར། འདི་ལ Manipulator ལབ་དགོས་རེད། Manipulator uses various tactic. དེ་ཚོ་མི་ལ་འབུར་འཇོམས་བྱེད་བསྡད་མཁན་དེ་ཚོ་གི་ག་དུས་ཡིན་ན་ཐབས་ཇུས་མི་གཅིག་ལ་ཡ་མནན་ཡ་བྱེད་དུ་ར། ཁོ་རང་གི་འོག་རང་ལ་བསྡད་དགོས་ལབ་མཁན་ཅིག་ཡོད་ར། འདི་ལ Manipulator ལབ་དགོས་རེད། དེ་གི་བསམ་བློ་གི་ནང་ག་རེ་ཡོད་ལབ་ན། ག་དུས་ཡིན་ན་མགོ་ཡར་བཀྱག་བཅུག་གི་མ་རེད། མགོ་འབུར་བཅུག་གི་ཡོད་མ་རེད། ད་གང་ལྟར་མནན་རྐྱང་བྱེད་ཀྱི་ཡོད་རེད། ཁོ་ཚོའི་གི་ཊེག་ཊིག་རེད། ད་ཐབས་ལམ་ཐབས་ཇུས་དེ་ག་རེ་ཡོད་རེད་ལབ་ན། མི་ཕར་ཕྱོགས་ལ་མནན་ཡ་ལ་ཁ་གྲག་བཅུག་གི་མ་རེད། འདི་བཤད། ད་ཁོས་སྐད་ཆ་འགྲེལ་བཤད་ག་རེ་རྒྱག་གི་ཡོད་རེད། ད་ཁོ་དབྱིན་ཇི་ག་རེ་ཀློག་གི་ཡོད་ན་ཧ་གོ་མི་འདུག་འདི་སེམས་ཁམས་རིག་པའི་གི་ནང་གསལ་བོ་ཞུ་བཤད་བཤད་རེད། མི་དབང་ཡོད་ཆེན་པོ་དེ་ཚོ། འབུར་འཇོམས་བྱེད་མཁན་དེ་ཚོ། Manipulator ལབ་ན་དབང་ཡོད་དུ་འབུར་འཇོམས་བྱེད་མཁན་དེ་ཚོ་རེད་དོ་ཁོ། ད་ཁོས་གི་ངའི་གི་དབྱེ་ཞིབ་རྫུན་མ་ཅིག་བྱས་ན་འདི་འདྲ་བྱེད་ཀྱི་རེད་ལབ་ཡ་ཅིག་འདུག་ཡིན་ཡང་ཁོས་གི་དངོས་འབྲེལ་བཤད་ཀྱི་ཡོད་རེད། འདི་ཚོ་ཚང་མ་ཁོས་ཁྱོ་ག་དེ་ལ་རོགས་པ་བྱེད་ཀྱི་ཡོད་རེད་ད་འདོད། སྐྱེ་དམན་འདི་གི་གསལ་བོ་གསལ་རྐྱང་ལབ་སོང་། ངས་གི་ད་ལྟ་བར་དུ་ང་ལ་ད་པད་ཁོ་རང་དཀའ་ངལ་རྐྱང་རྐྱང་སེམས་ཁམས་ཀྱི་མེན་ཊལ་ཊོར་ཅར་ལབ་འདུག་དབྱིན་ཇི་ཚིག་ཁོ་རང་གསལ་བོ་ཞུ་ལབ་འདུག་མེན་ཊལ་ཊོར་ཅར། དེ་གུས་ཀྱིས་ང་ལ་མནར་གཅོད་བཏང་སོང་། སེམས་ཁམས་ཀྱི་རིག་པའི་དོན་ར། སེམས་ཁམས་ལ་མ་སྐྱིད་པ་དེ་གུས་བཟོས་སོང་ཟེར། ད་ཁོས་ཀྱི་འཛུགས་དགོས་ཡོད་ལ་ནི། ང་དེ་འདྲ་ལ་ཇུས་གཏོགས་ཁོ་རང་བྱེད་ཀྱི་མེད། བཤད་དོ་གསལ་བོ་ཞུ་ཅིག་ད་འདི་ལ་ག་རེ་བཤད་བར་ད། ད་ད་འདོད་ཁོ་མོ་ནོར་འཁྲུལ་རེད་བས་ད་འདོད། མོ་ལ་འདི་གིས་འདི་བྱས་ན་ད་དུང་མོ་ནོར་འཁྲུལ་རེད་པས། གྲི་འཁྱེར་རྒྱུ་དེ་གྲི་འཁྱེར་རྒྱུ་དེ། ཁོ་མོ་རང་གིས་ཁས་ལེན་སོང་། ང་ད་རིང་ནས་བྱེད་ཀྱི་མེད། ངས་ནོར་འཁྲུལ་ཤོར་སོང་། ང་རླུང་ལངས་ནས་ངས་གི་གྲི་བཏོན་ཡིན་ལབ་ཀྱི་འདུག་ཨ་ནི་གྲི་དེ་ག་རེ་རེད་དོ་བསམ་བློ་བཏང་དང་། པཱ་ལགས་དེ་གི་དམིགས་ཡུལ་ག་འདྲ་འདུག་ཁོ་རང་སྐྱེ་དམན་དང་བཟའ་ཚང་རེད་རོ། དེ་འདྲ་སྐྱེ་དམན་དེ་སྡུག་ཅག་ཞེ་པོ་ཅིག་བཟོ་གི་འདུག་གྲི་དེ་ཉལ་ཁྲི་སྒང་ལ་བཞག་ནས་རྒྱབ་ལོགས་ནས་པར་བརྒྱབ་འདུག་དེ་ཡག་པོ་རེད་པས། དེ་མོས་ཀྱིས་བཞག་མི་འདུག་རྒྱ་ཅོག་སྒང་ལ་ཁོས་ཀྱིས་དེ་ཕ་ནས་བཞག་ནས་རྒྱ་ཅོག་སྒང་ལེན་གྱི་འདུག་རྒྱ་ཅོག་སྒང་བཞག་གི་འདུག་ཨ་ནི་སྐྱེ་དམན་དེ་གིས་སྐད་ཆ་ག་རེ་བཤད་ཀྱི་འདུག་གྲི་དེ་ག་དུས་ཡིན་ན་ཁོས་དེ་བཞག་གི་འདུག་ལབ་ན་ག་རེ་བྱས་ནས་བཞག་དགོས་རེད་ད་དེ་ལ། རྐང་བཙུགས་ནས་སྐྱེ་དམན་དེ་གིས་རླུང་ལངས་སོང་ན་ལག་པ་འཆང་ཡ་ཆེད་དུ། མ་གཏོགས་གཞན་པ་ག་རེ་བྱས་ནས་བཞག་གི་ཡོད་རེད་དེ་ལ། ཨོ་རྐུ་མ་ཆེད་དུ་རེད་ཟེར། ད་ལྟ་བར་དུ་རྐུ་མ་ལོ་35་ནང་ལ་ད་ལྟ་བར་དུ་བཞག་ཡོད་མ་རེད་ད། ཕྱིས་སུ་བཞག་དེ་རེད་ཁོས། དེའི་རྣམ་པ་ཚོ་ཅིག་བསམ་བློ་བཏང་དང་། ད་བསོད་ནམས་ལབ་ཡིན་དེ་ལོག་བཤད་ལབ་ན་འོ་འདི་རེད་ད། ལོག་བཤད་ལབ་ན། ཁྱེད་རང་གི་བི་ཌི་ཡོ་སྔ་ཕྱི་བར་ལ་ག་རེ་ག་རེ་ཡོད། ད་ངས་འགྲེལ་བཤད་རྒྱབ་མོ་བྱས། ངས་རྒྱབ་ལྗོངས་ཏེས་ཏེས་ཏེས་ཁོ་གི་བི་ཌི་ཡོ་འདི་གི་རྒྱབ་ལྗོངས་འདི་འདི་ནང་བླུགས་བཞག་རོ། ཁྱེད་རང་ཚོ་དེ་རྗེས་ལ་གཟིགས་དང་རོ། ཁོ་གིས་ག་འདྲས་སྟོན་འདུག་ཡ་རྣམ་པ་ཚོ་ད། འདི་རིང་པོ་ཞེ་པོ་ཆགས་ས་རེད་རོ། ད་ངས་རྡོག་རྡོག་ཅིག་ཞུས་ན་རོ། རྡོག་རྡོག་ཅིག་སྡོམ་རྒྱག་གིན་ད་རོ། ད་ངེད་ཀྱི་དབྱེ་ཞིབ་འདི་ངེད་ཀྱི་དབྱེ་ཞིབ་རེད་རོ། ད་ཁོ་ལ་རྡོག་རྡོག་ག་རེ་དགོས་ལབ་ན་ཁོ་ལ་ཨ་ཊེན་ཤན་དགོས་ཀྱི་ཡོད་རེད། ཁོས་ཀྱི་བི་ཌི་ཡོ་འདི་ཤུགས་ཆེན་པོ་འགྲོ་དགོས་ཀྱི་ཡོད་རེད། བྱས་ཙང་ངེད་ཀྱིས་ད་ད་རིང་ཁྱོད་རང་བཏོན་ཡིན་ད། ཁྱེད་རང་བཏོན་ཡིན། ཨ་ནི། ཁྱོད་རང་ག་ཅིག་དེ་ཤུགས་ཆེན་པོ་འགྲོ་བ་ཤོག་ལབ་ཡིན་ད། སྨོན་ལམ་རྒྱག་གིན་ད་བི་ཌི་ཡོ་ལོ། ངས་ཀྱི་གཅིག་ཞུ་ཡ་ཡོད་རོ། No matter how hard you hit, still get up and move on. ངེད་ཀྱི་བསམ་བློ་བཏང་སྟངས་འོ་འདི་འདྲ་ཡིན། ངས་ད་ག་རང་འགྲོ་གི་རེད་ད། ང་རང་རང་གི་རོ། བྱེད་དགོས་ཡ་བྱས་ན་འདི་རྒྱལ་སྤྱིའི་མི་མང་ལ་ཕན་ཐོགས་ཀྱི་ཡོད་ན་ངས་བྱེད་ས་རེད། དེ་ངས་ཏན་ཏན་བྱེད་ཀྱི་རེད་ད། ད་ལྟ་བྱེད་ཀྱི་འགྲོ་བསྡད་ཀྱི་རེད། ངས་ད་ག་རང་བྱེད་ཀྱི་རེད། ངས་ང་རང་གིས་ག་རེ་བྱེད་དགོས་ཡོད་ན་རོ། མི་མང་ལ་ཤུགས་རྐྱེན་ཅིག་མ་ཐེབས་པའི་ཆེད་དུ་རོ། ཨ་ནི་བསམ་བློ་བཏང་ཡའི་གོ་སྐབས་ཅིག་ད་ལྟ་ཆོས་བཟང་གི་འདི་སྐབས་ལ་རོ། ངེད་ཀྱི་སྤྱི་ཡོངས་ཀྱི་གཉིས་ཀའི་ཐོག་ལ་སྙིང་རྗེ་བྱེད། གཉིས་ཀ་ལ་སྤུ་གུ་གཉིས་དང་གསུམ་ཡོད་རེད། གཉིས་ཀ་ལ་དཀའ་ངལ་ཡོད་རེད། གཉིས་ཀ་ལ་ངས་སྡུག་ཅག་རེད་ལབ་ཡོད་མ་རེད། གཉིས་ཀ་ལ་ངས་འདི་འདྲ་མ་བྱེད། གཉིས་ཀ་ནས་ནོར་འཁྲུལ་ཡོད་རེད། རེད་བ། ད་ནོར་འཁྲུལ་ཆེ་ཆུང་འདི་ང་ཚོས་བྱེད་ཐུབ་ཡ་ཡོད་མ་རེད། ཁྲིམས་ལ་འགྲོ་ནས་ཐག་བཅད་ཀྱི་རེད་བ། ད་ག་ནང་ད་འདི་སྐྱེ་དམན་དང་ཁྱོ་ག་འདི་ཁྲིམས་ལ་འགྲོ་ནས་ཐག་བཅད་ཀྱི་རེད་བ། ང་ཚོས་ཀྱི་ལབ་ནས་བྱེད་ཐུབ་ཡ་དང་དེ་འདྲ་གང་ཡང་ཡོད་མ་རེད་བ། ང་ཚོ་ང་རང་ཚོ་གི་དབྱེ་ཞིབ་བྱེད་དགོས་རེད། ང་རང་ཚོ་བསམ་བློ་བཏང་ནས་མཐོང་རྒྱུ་འདི་སོ་སོ་གི་བསམ་བློ་ནང་ལ་ཡ་ཨ་ནི་དཔྱད་པ་བྱས་ནས་བཤད་ཀྱི་ཡོད་རེད་བ། འདི་ལ་དབྱེ་ཞིབ་ལབ་དགོས་རེད། འདི་ཐག་བཅད་ནས་ངེད་ཀྱི་ཁྲིམས་ཁང་འདྲ་བོ་ཐག་བཅད་ཀྱི་ཡོད་མ་རེད། བྱས་ཙང་། ད་ལྟ་དཔེར་ན་ཆོས་བཟང་ཁོ་རང་འདྲ་བོ་བྱས་ན་སེམས་ཁམས་ཀྱི་ཐོག་ལ་ཤུགས་ཆེན་པོ་ཅིག་ཕན་ཐོགས་ཡོད་རེད། ངེད་ཀྱིས་བཤད་ནས། མི་མང་གི་འགྱུར་བ་མང་པོ་ཅིག་ཐེབས་ཡོད་རེད། དེ་ནས་ཤུགས་ཆེན་པོ་ཅིག་དེ་ཉི་མ་དང་པོ་ཁོ་རང་དང་གཉིས་པ་བར་དུ་སྟོང་ཕྲག་ཁ་ཤས་ཅིག་ཁོ་སབ་སི་ཀ་རའི་བར་མར་ཆག་མི་སྟོང་ཕྲག་ཁ་ཤས་ཅིག་གིས་མཆན་སྡུག་རུས་སྡུག་ཚད་བརྒྱབ་ཡོང་དུས་ཁོ་ལ་མི་སེམས་ཁམས་ག་ཚོད་གནོད་ཀྱི་རེད། མི་འདི་ག་རེ་ཡིན་ནའི་ཡོང་སྲིད་ཀྱི་རེད་བ། མི་གཅིག་དེ་ཉེས་པ་ཆེན་པོ་ཞེ་པོ་རེད་བ། ང་ཚོ་ཌི་ཨེ་སི་ཀ་ལེཊ་ལབ་ཀྱི་རེད་བ། མར་ཆུང་རུ་བཟོ་དགོས་རེད་བ། གནས་ཚུལ་དེ་ཚོ་ཆེ་རུ་བཟོ་ཡ་ཡོད་མ་རེད་བ། དེ་འདྲས་བྱེད་ཅིག་དབྱེ་བ་དཔྱད་དགོས་རེད་བ། མ་རེད། འདི་གཅིག་རེད། ད་ཁོས་ཀྱི་གཅིག་ག་རེ་ལབ་ཀྱི་འདུག་འདི་གི་ནང་ལ་ཁྱེད་རང་ཚོ་བི་ཌི་ཡོ་གཟིགས་ཡོད་རེད་བ། ཁོས་ཀྱི་མ་ཉེས་ཁ་གཡོག་རྐྱང་རྐྱང་བྱེད་ཀྱི་འདུག་ཁོས་ཀྱི། དངོས་གནས་ཁོ་རང་ང་འདི་གཅིག་གི་ལབ་སྙིང་བྲོ་སོང་ར། ཉམས་པ་སླར་གསོ་འདི་དཔེ་སྡུག་ཅག་བྱས། ཨ་ནི་རྒྱལ་བ་རིན་པོ་ཆེ་ལ་ཁ་བཏང་མཁན་འདྲ་བོ་ཅིག་ཁོ་རང་གིས་གཞི་བཞག་ཡོད་པ་དེ་འདྲ་མ་རེད། ངེད་ཀྱི་རྣམ་པ་ཚོ་ལ་ཅིག་བཤད་དགོས་རེད་བ། ཨ་ནི་ཡང་ང་ཉམས་པ་སླར་གསོ་གི་མི་རེད། ད་ཁོ་ཐག་ཆོད་ནས་བཤད་དགོས་རེད། ད་ཁོས་ཐག་ཆོད་ནས། འདི་མ་ཉེས་ཁ་གཡོག་རེད་ཁྱེད་རང་། ཉམས་པ་སླར་གསོ་ནང་ལ་མི་རེ་གཉིས་སྡུག་ཅག་ཡོད་རེད། འདི་མི་གི་ཆོས་ཉིད་རེད་བ། མི་ཚང་མ་པར་ཕེག་ཡོད་མ་རེད་བ། ད་ག་ནང་ད་གཞི་རིམ་མི་མང་རྩ་དོན་གླིང་ཟེར་ཡ་དེ་ཚོའི་ནང་ལ་མི་ཚང་མ་སྡུག་ཅག་མ་རེད་བ། དམིགས་ཡུལ་གཙོ་བོ་དེ་ང་རང་ཚོ་གི་གཞུང་ལ་ཡ་དེ་ལ་ཡ་འདི་བྱེད་ཀྱི་ཡོད་རེད། ད་མི་ཁ་ཤས་ཅིག་ཡོད་རེད། དབྱེ་བ་ཕྱེ་ཤེས་ཀྱི་མི་འདུག་བ། སྤྱི་པའི་གི་ཨ་ནི་ལས་དོན་འདི་དང་ཨ་ནི་ སྤྱི་པ་གི་མི་སྒེར་གྱི་ལས་དོན་ཟེར་ཡ་ཅིག་ཡོད་ར། སྒེར་གྱི། ཨ་ནི་ལྟ་ཕྱོགས་དེ་ནོར་གི་འདུག་བ། མི་སྒེར་དང་འདི་གཉིས་བར་དུ་ལ་ཁྱད་པར་སྟོན་ཤེས་ཀྱི་མི་འདུག་འོ་འདི་འདྲ་གཅིག་ཁོ་རང་རེད་ཤག་ར། གང་ཟེར་ན་ང་ཉམས་པ་སླར་གསོ་མི་རེད་ཤག་ཉམས་པ་སླར་གསོ་མི་ཡིན་མིན་ཁྱེད་རང་ག་འདྲས་ཤེས་ཀྱི་ཡོད། ད་ག་ཚོད་ཚོད་ལབ་ཀྱི་ཡོད་ར། ད་ཁོ་རང་ཚོད་ཚོད་ལབ་ཀྱི་ཡོད་ར། ད་ཁོ་ལ་ཡོད་མ་རེད་ཁེ་ཀུ་ཅི། སྔོན་མ་ཉམས་པ་སླར་གསོ་ཁྲིམས་ཞིབ་པ་གི་དཀའ་ངལ་འདི་གི་ནང་ལ་ཡ་དོན་ཚན་39་གི་ཁྲིམས་ཀྱི་ཐོག་ནས་འགྲིག་གི་མི་འདུག་ཟེར་མཁན་སྐད་རྒྱག་མཁན་ཅིག་རེད་ང་། རེད་བ། དེ་ཚོ་དོན་དང་ལྡན་པ་ཅིག་ཆགས་ཀྱི་ཡོད་རེད། རེད་བ། ད་གཞི་རིམ་མི་མང་ནང་ལ་ཡ་ག་ཚོད་ཡོད་རེད་ད། རེད་བ། སྤྱི་ཚོགས་བར་དུ་ལ་དཀྲུག་བསྡད་མཁན་ཚང་མ་བྱས་ཙང་འདི་ལ་འོ་འདི་ལ་དར་ནག་ལབ་ཡོད་རེད། མིན་པ་ལ་ཡིན་པ་བཟོ་མཁན་ཞིག་ཏོ་དེ་སྤྱི་ཚོགས་དཀྲུག་མཁན་ལབ་ན་འོ་འདི་ལ་ལབ་ཀྱི་ཡོད་རེད་ད། མིན་པ་ལ་ཡིན་པ་བཟོས་བཅུ་རིག་བརྒྱབ་ནས་ཡང་གཞན་པ་ཅིག་ལ་བཤད་ནས། རེད་བ། དེ་འདྲའི་ཁྱོན་ནས་བཤད་ཡ་མ་དམིགས་ཡུལ་འདི་ལྟ་དགོས་ཀྱི་ཡོད་རེད་ད། དམིགས་ཡུལ་འདི། རེད་བ། འོ་དེ་འདྲ་ཡིན་དུས་གང་ལ། ཁྱེད་རང་གིས་གཞི་མེད་སྐྱོན་བརྗོད་བྱས་དེ་ཕར་བཞག་མི་གཅིག་ལ་ཡ་མ་ཉེས་ཁ་གཡོག་བྱས་ཤོག་ཁོ་འདི་ནས་རེད་ཁོ་འདི་ནས་རེད་ལབ་ཡ་དེ་མ་བྱེད། ཁྱེད་རང་ཡག་པོ་ཡོད་མ་རེད། ངས་བསོད་ནམས་ཁྱེད་རང་ལ་ངས་ད་ལྟ་བར་དུ་ལབ་མ་མྱོང་རེད་བ། ཁྱོད་རང་གིས་ཁྱོད་གཞུང་ལས་ཀ་བྱེད་མཁན་འདི་ན་ནི་རྡ་རམ་ས་ལ་གི་འགོ་དཔོན་ཅིག་རེད་བ་སྔོན་མ། དེ་གས་ཀྱིས་ཁྱོད་རང་གི་སི་ཊེན་ཌར་འདི་འདྲས་ཅིག་ན་ཐབས་སྐྱོ་བོ་ཞུ་མ་རེད། ཁྱོད་རང་མིག་ཡ་གཅིག་བཙུམ་ནས་སྐད་ཆ་བཤད་ཀྱི་འདུག་ཨ། འདི་བཤད་རྒྱུ་ཡོད་མ་རེད་ཁྱོད་རང་། དངོས་གནས་ལ་ཡིན། ཁྱོད་རང་གིས་རྡོག་རྒྱག་སྟོན་གྱི་འདུག་ཨ། ཁྱོད་རང་གི་སློབ་སྦྱོང་གི་གནས་ཚད་འདི་འདྲས་ཅིག་མ་གཏོགས་ཡོད་མ་རེད་པས་ད་ཁྱེད་རང་། ཁུ་ཆེས། ཁྱེད་རང་གིས་སྐྱོན་བརྗོད་ཅིག་ཡོད་རེད་བ། གཉིས་ལ་སྟོན་རེད་ང་ལ། ངའི་སྐད་ཆ་བཤད་རྒྱུ་ཕྱོགས་གཅིག་ནས་པད་ཁོ་ར་མ་བིན་བཤད་སོང་། ཕྱོགས་གཅིག་རང་གི་སྐྱེ་དམན་འདི་ལ་ཕྱོགས་གཅིག་ནས་བཤད་སོང་ཞེས་བཤད་ཀྱི་ཡོད་རེད། ངེད་ཀྱི་རྡོག་རྡོག་སྡོམ་རྒྱག་ཡོད་ན་ངེད་ཀྱི་རེད་བ་འདི་གི་ནང་ལ་འགྲོ་བཞག་རྒྱུ་འདི་གི་དངོས་འབྲེལ་འདི་ངེད་ཀྱི་མར་བཏོན་ཡོད་རེད། ད་ང་རང་གི་ཐོག་ནས་དབྱེ་ཞིབ་བྱེད་རྒྱུ་བཏོན་བཞག་ཡོད་རེད། མི་མང་ལ་ཡ། ད་བསམ་བློ་བཏང་སྟངས་ཁྱད་པར་ཆེན་པོ་ཞིག་འགྲོ་ཡས་ཀྱི་གནས་སྟངས་འདི་ལ་གཞི་བཞག་ནས་ངས་བཤད་རེད། ངས་བཤད་བཞག་རྒྱུ་འདི་བརྒྱ་ཆ་100་བདེན་པ་རེད་ད་ཐག་བཅད་ཡོད་ད་ལབ་ཀྱི་ཡོད་མ་རེད་འདི། རེད་བ། འདི་ཁྱེད་རང་བསོད་ནམས་ལགས་ཁྱེད་རང་བསམ་བློ་ད་ག་སེ་མ་ཉན་ཁ་ཡོད་བྱས་ཤི་ཏོ། ཁོ་ཉམས་པ་སླར་གསོ་རེད་ཟེར་ད། ཉམས་པ་སླར་གསོ་དེ་སྡུག་ཅག་ཞེ་པོ་ཅིག་ཡིན་པ་འདྲ་བོ་བྱས། ང་ཉམས་པ་སླར་གསོ་ཡིན་མིན་ཁྱོད་ག་འདྲས་ཧ་གོ་ཡོད་ད། འོ་ཚོགས་པ་ནང་ལ་འདྲ་མི་འདྲ་འཛུལ་ནས་ངས་དཀྲུག་ཤིང་བསླངས་བྱེད་ཀྱི་མེད་ད། ད་ལྟ་བར་དུ་ངེད་ཀྱི་བི་ཌི་ཡོ་ངེད་ཀྱི་སྐད་ཆ་བཤད་བཞག་རྒྱུ་ཚང་མ་བརྙན་ཐུང་ནང་ལ་ཡོད་རེད་ད། ཁྱེད་རང་ཚོས་དབྱེ་བ་དཔྱད་ཤེས་ཀྱི་ཡོད་ན་བཟང་ངན་དབྱེ་བ་དཔྱད་ཤེས་ཀྱི་ཡོད་ན་ད། ཁྱེད་རང་ད་དངོས་གནས་ཁོ་རང་ཏོག་ཙམ་ཅིག་སློབ་སྦྱོང་བྱེད་རྒྱུ་ཅིག་རེད་བ། ད་དེ་ག་ཅིག་ཧ་གོ་མི་འདུག་ང་ཚོས་ཀྱི་ངེད་ཀྱི་ད་ལྟ་བར་དུ་བཤད་བཞག་རྒྱུ་བརྒྱུད་རིམ་གྱི་ནང་ལོགས་ལ་ཡ་བི་ཌི་ཡོ་500 600་ཅིག་ཡོད་རེད། དེའི་གི་ནང་ལོགས་ལ་ལྟ་ད། མི་མང་ཁ་ཕྱོགས་ཡག་ག་ཆགས་ཡ་དང་། ཨ་ནི་ང་རང་ཚོ་གི་མ་འོངས་པ་གི་ཨ་ནི་རྩ་དོན་གྱི་ཁ་ཕྱོགས་སྒང་ལ་སྐད་ཆ་བཤད་ཡོད་རེད་མ་གཏོགས་ཅིག་གི་སྤྱི་ཚོགས་ཁ་བྲལ་སྒང་ལ་ངས་སྐད་ཆ་ཁྱོན་ནས་བཤད་ཡོད་མ་རེད་ད། རེད་བ། དེ་ནང་ནས་ཁྱོད་རང་བཤད་བཞག་རྒྱུ་དེ་ཁྱོད་རང་རང་གིས་གསལ་བོ་བཟོ་དགོས་ཀྱི་རེད་ད། སྔོན་མ་ཨི་མི་གྷི་རེ་ཤན་གྱི་ཐོག་ལ་ཁྱོད་ཞེ་པོ་ཅིག་བཤད་སོང་། ད་ང་ད་དོན་ཡ་རེད་འདུག་ད་ང་པི་ཨར་རེད་འདུག་གཅིག་རེད་འདུག་གཉིས། ད་ང་ལོ་ཡར་ད་ང་རང་ལོ་ཡར་རི་པི་རི་ཛེན་ཊི་བྱེད་ཅིག་ད་གསལ་བོ་བཤད་ད་ཁྱེད་རང་། ཁྱེད་རང་བཤད་དགོས་ཡོད་ན་རོ། མི་མང་ལ་ཁྱེད་རང་གིས་རོགས་པ་བྱེད་ཀྱི་ཡོད་ན་དང་པོ་ཁྱོད་རང་ཨ་རི་ལ་ཁྱོད་རང་སྐྱེ་དམན་གྱིས་མ་འཐེན་པ་ཐོག་ནས་ཁྱོད་རང་སིང་གལ་ག་འདྲས་སླེབས་རེད་བ། སླེབས་ནས་ཁྱོད་རང་སྐྱབས་བཅོལ་ག་རེ་ཞུས་ཡིན། རེད་བ། ཁྱེད་རང་ཆང་ས་རྒྱག་ཚར་ནས་སྤུ་གུ་མཉམ་པོ་བསྡད་ནས་ཁྱོད་སྐྱབས་བཅོལ་ཞུས་ཡོད་མ་རེད། སིང་གལ་ཆགས་དགོས་ཡ་དེ་སིང་གལ་བསྡད་དགོས་ཡ་དེ་རྒྱུ་མཚན་ག་རེ་རེད། དེ་ཚོ་ཚང་མ་བཤད་དང་མི་མང་ལ་དེ་ཕན་ཐོགས་ཀྱི་རེད། མི་མང་པོ་ཅིག་ལ་ཕན་ཐོགས་ཀྱི་རེད་ཁྱོད་རང་ཉམས་མྱོང་དེ། དེ་ནས་དེ་རྗེས་ལ་སྐྱེ་དམན་ཁ་བྲལ་དུས་སྒང་ལ་ད་ད་འདོད་ཞུ་གི་ད་ཡོད་མ་རེད། སིང་གལ་རེད་བ། ད་ཞུ་གི་ཞུ་དུས་སྒང་ལ་ག་འདྲས་ཞུས་ཡིན། ཁ་སང་ལོ་ཡར་གྱི་ཐག་ག་རེ་བཅད་ཁྱེད་རང་། ད་མཐའ་མ་འདི་རེད་བ། ཁྱེད་རང་དངོས་གནས་བྱས་ན་འགྲོ་སྟངས་འདི་བཤད་དགོས་རེད་བ། ད་ལྟ་ཁྱོད་རང་ད་ང་སང་ཉིན་གཅིག་བྱས་ན་ད་ ད་རིང་ང་ཐག་བཅད་ཀྱི་རེད། གཅིག་བྱས་ན་རྒྱ་གར་ལ་སྤེལ་གྱི་རེད། དེ་འདྲ་མ་ཡིན་བཤད་དགོས་ཡ་གལ་ཁུ་ཅི་ཡོད་མ་རེད། ད་ལྟ་བར་དུ་དེ་འདྲ་སྤེལ་ཡོད་མ་རེད་བ། ཁྲིམས་ཀྱི་འགྲོ་རིམ་མང་པོ་ཅིག་ཡོད་རེད། དང་པོ་དཀའ་ངལ་ཞིག་འཕྲད་ཀྱི་རེད་བ། ཡང་བསྐྱར་ཀོར་ཊི་ཨེ་ཇོན། ཡང་བསྐྱར་རི་སི་ཀེ་ཇུལ་ཀོར་ཊི་བྱས་ཡང་བསྐྱར་ཐག་བཅད་ཀྱི་རེད། དེའི་གི་རྗེས་ལ་ད་ཚང་མ་འགྲིག་ནས་ཐག་མ་བཅད་པ་ཡིན་ན། ད་དུང་མཐའ་མ་གཅིག་ཞུ་གཏུག་ཅིག་ཡོད་རེད། དེ་ཧིའུ་མེ་ནི་ཊེ་རི་ཡན་གྷ་རའུན་ཌི་ལབ་ནས་འདི་སྒང་ལ་ཞུ་ཡས་ཡོད་རེད། ཨ་སོ། དེ་ཚོ་ཚང་མ་མི་མང་ལ་ག་རེ་བྱས་ནས་བཤད་ཀྱི་མེད། ཁྱོད་རང་བཤད་ཚར་ན་ཚང་མ་མི་མང་ལ་གོ་རྟོགས་ཡག་པོ་སྤྲད་དང་མི་མང་དཔེ་ཕན་ཐོགས་ཀྱི་རེད། ཁྱོད་རང་ཚང་མ་སས་པེན་ཌི་སྒང་བཞག་སོང་ཨ། ད་ཁྱོད་རང་འདིའི་རྗེས་ལ་ག་རེ་བྱས་སོང་། ཁྲིམས་ཐག་ག་རེ་བཅད་སོང་། ངེད་ཀྱིས་ག་ལ་གང་འཚམ་ཧ་གོ་ཚར་རེད། ཁྱོད་རང་སྐད་ཆ་བཤད་པ་ཙམ་གྱིས་ངས་རོབ་ཧ་གོ་ཚར་རེད། ཡིན་ནའི་ཁྱོད་མི་མང་ལ་མགོ་སྐོར་ག་རེ་བྱས་ནས་བཏང་གི་ཡོད། དེ་ཚོ་གསལ་པོ་བཤད་དང་། ཁྱོད་རང་དྲང་པོ་ཡོད་ན་འོ་འདི་བཤད་དང་མི་མང་ལ། རེད་བ། ཁྱོད་རང་བཤད་ནི་བཤད་ཀྱི་འདུག་བ། དེའི་སྐོར་ལ་བཤད་བསྡད་ཡིན་པ། ད་བཤད་དང་མ། དེ་མི་མང་ལ་ཧ་གོ་རེད་བ། ཁྱོད་རང་གི་རེད་བ་མི་རྙོག་དྲ་ག་བ་ག་ལོག་ད་ཅིག་ཏིས་ཅིག་བི་ཌིའོ་ཤུགས་ཆེན་པོ་འགྲོ་ས་དེ་ལ་ནི་དོ་སྣང་སྤྲད་མང་ང་བྱེད་ཡ་བྱེད་འདུག་གང་ལ། ཁྱོད་རང་རྡོག་རྡོག་བཤད་པ་ཡིན་ན་སབ་སི་ཀ་རའི་བར་འཕར་ཡ་དང་པེ་ཤ་ལ་མ་དགའ་མཁན་སུ་ཡོད་རེད། པེ་ཤ་ལ་མ་དགའ་མཁན་སུ་ཡོད་གཅིག་སྟོན་དང་ང་ལ། སྐད་ཆ་རོ་རན་པ་དང་འཚམ་པ་བཤད་དགོས་འོར་ད། ད་ག་སྨྱོ་ཆུ་དགུ་ཆུ་བཤད་ནས་ཁྱོད་རང་ལ་ད་གི་མ་རེད་ད། ཁྱོད་རང་ཕྱོགས་ཞེན་མིག་ཡ་གཅིག་བཙུམ་ནས་ཁྱོད་རང་ལ་ཕྱོགས་བྱེད་དེ་ཡིན་དེ་འདྲ་ཡིན་ན་འོ་དཔེ་ཡག་པོ་བཤད་སོང་ལབ་ཡོད་རོ། སྤྱི་ཚོགས་འགྲོ་སྟངས་རེད་དེ། དེ་འདྲས་ད་ང་ཞེ་དྲག་བཤད་ཡས་མེད་རོ། བཤད་པ་ཡིན་ན་འདི་ལ་མང་ང་བཤད་ཡས་ཡོད་རོ། ཡིན་ནའི་ད་འདི་འདྲས་ཅིག་ཡིན་རོ། ཨ་ནི། བསོད་ནམས་ལགས་ཁྱེད་རང་ལ་ཞུ་ཡས་ཅིག་ལ་རོ། ངེད་ཀྱི་དབྱེ་ཞིབ་ཅིག་བྱ་རྒྱུ་དེ་ངེད་ཀྱི་བདེན་པ་དེ་ཉག་རེད། ངེད་ཀྱི་བཤད་རྒྱུ་དེ་ད་རིང་ནས་འགྲིག་ཡོད་ད། བརྒྱ་ཆ་100་ནས་འགྲིག་ཡོད་ད། ངེད་ཀྱི་ཁྲིམས་ཐག་བཅད་ཡིན་ད་ལབ་ཀྱི་ཡོད་མ་རེད། འདི་བཤད་དགོས་བར་ཁྱོད་རང་མི་གཅིག་ལ་ནག་པོ་བཟོ་ཡས་ལ་རོ་ལས་སླ་བོ་ཡོད་མ་རེད། ད་མ་ཉེས་ཁ་གཡོག་ཁྱོན་ནས་བྱེད་རྒྱུ་ཡོད་མ་རེད་ཁྱོད་རང་། རོ། ཁྱོད་རང་ང་ཉམས་པ་སླར་གསོ་གི་ནང་ལ་འཛུལ་ནས་དཀྲུག་ཤིང་བསླངས་འདུག་གཅིག་བྱེད་འདུག་ལབ་ནས་ཁྱོད་རང་སྟོན་ད་ད་ད། ཉམས་པ་སླར་གསོ་མི་རེད། ཁྱེད་རང་འདི་འདྲས་གསུང་ཡས་ཡོད་མ། མ་ཉེས་ཁ་གཡོག་ཟིན་དེ་ཁྱོན་ནས་བྱེད་རྒྱུ་ཡོད་མ་རེད་ཁྱེད་རང་། ཁྱོད་རང་ཕྱོགས་གཅིག་ནས་ད་རིང་ངེད་ཀྱི་དབྱེ་ཞིབ་བྱེད་ཀྱི་ཡོད་དེ་ཁྱོད་རང་གི་ཕྱོགས་གཅིག་ནས་སྐྱེ་དམན་འདི་སྐད་ཆ་གཅིག་བཤད་ཀྱི་མི་འདུག་ཁྱོ་ག་དེ་རྐྱང་རྐྱང་བཤད་ཀྱི་འདུག་ཨ་ནི། ད་དེ་ཁྱོད་ཕྱོགས་ཞེན་མ་རེད་བས་དེ་ནི། བསོད་ནམས་ལགས་ཁྱེད་རང་འདི་འདྲ་མ་རེད་བྱེད་སྟངས་རོ། ཁྱེད་རང་རྡ་རམ་ས་ལ་གཞུང་གི་ལས་བྱེད་ཅིག་གི་ལོ་མང་ཅིག་བྱས་བཞག་རྒྱུ་ཅིག་རོ། ད་ཏེས་ཅིག་ཀླད་པ་ཏེས་ཅིག་ཡར་རྒྱས་བཏང་དགོས་རེད་དངོས་གནས་ལ་ཡིན་ད། རོ། ཞེ་དྲག་གས་ཞུ་ཡས་མི་འདུག་འོ་དེ་འདྲས་ཅིག་ཡིན། ཚང་མ་ལ་ཚེ་རིང་ལོ་བརྒྱ་ཞུ་ཡས་ཡིན།